live stream in Tibet. དེ་གཏོང་ཕོད་དུས་ཚོད་ཞུ་མཁན་སྤྱི་འཐུས་གཅིག་བྱུང་སོང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་སྤྱི་ཐེངས་དགུ་ལ་ཡ་གོ་སྐབས་ཡོད་པ་དེ་སྤྱི་ཐེངས་དགུ་གི་གསལ་བཤད་ཟེར་ཡ་གཅིག་དང་གཏོང་ཕོད་དུས་ཚོད་ཟེར་ཞུ་ཡ་གི་ཁྲིམས་སྒྲིག་ལ་གསལ་བསྡད་ཡ་གཅིག་རེད། ཁྲིམས་སྒྲིག་དགོངས་དོན་ནང་ལོགས་ལ་གཏོང་ཕོད་དུས་ཚོད་ཀྱི་ཞུ་སྒོ་འཁོད་སོང་། དེ་ཡང་ཁ་སང་གནས་སྟངས་ཁ་ཤས་ཅིག་གི་ཐོག་ནས་ཆ་ཤས་ལེན་དགོས་དྲན་སོང་སྟེ། སྐབས་དེའི་དུས་ཀྱི་ཡ་སྟངས་འཛིན་བྱེད་མཁན་ཚོགས་གཙོ་རིམ་པ་གཉིས་ཕེབས་པའི་ཐོག་ནས་འདི་ནང་ལོགས་ལ་གནས་ཚུལ་དེ་ཚོ་གླེང་མ་དགོས་པ་བརྒྱུད་ལམ་གཞན་དག་ཟེར་བསྡད་ཡ་དང་། འོ་གནས་ཚུལ་དེ་གླེང་མ་དགོས་ནའང་ཟེར་ནས་གསུངས་དུས་གང་ལ་ཡ། བཀའ་བཞིན་ཞུ་བའི་ཐོག་ནས་ད་རིང་སྒེར་གྱི་གལ་ཆེ་གཅིག་གི་ཐོག་ནས་གཏོང་ཕོད་དུས་ཚོད་བླང་དགོས་ཡ་དེ་གནས་སྟངས་དེ་ཆགས་འདུག་ཡོད། གཏོང་ཕོད་དུས་ཚོད་བླངས་པ་དེ་ཡང་གཅིག་གི་དཀར་པོ་བཟོ་ཡ་དང་སྲིད་བྱུས་དེ་རྩ་བ་ཉིད་ནས་མེད། སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ནས་ང་ཚོའི་མ་འོངས་ཕན་ཐོགས་གཅིག་གི་ཐོག་ནས་ཞུ་གི་ཡོད། དཔེར་ན། ན་ནིང་ཕྱི་ཟླ་12པའི་ཟླ་མཇུག་ཟེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་སྤུངས་ཆོས་སྒར་ལ་ཕེབས་པ་རེད། སྐབས་དེ་དུས་ལ་ཡང་མ་གི་སྤྱི་ཡོངས་ཀྱི་ཐོག་ནས་༸གོང་ས་མཆོག་མ་གི་བཞུགས་ས་དེ་དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་ཆོས་ར་གི་ཐོག་ཁ། ༸གོང་ས་མཆོག་ཕེབས་ཀྱི་རེད་གསུངས་དུས། སྐྱབས་རྗེ་མཆོག་སྤྲུལ་ལྕང་སྐྱ་རིན་པོ་ཆེ་གི་ངོས་ནས་འབུམ་བརྒྱ་ལྷག་ཙམ་གྱི་འགྲོ་སོང་བཏང་ནས་སྲིད་སྐྱོང་དེ་ཚོ་བཟོ་ཡག་དང་། དངོས་གནས་ཀྱི་ཐོག་ལ་ཡང་མ་གི་ཞི་བདེ་བག་ཕེབས་ཀྱི་ཁོར་ཡུག་བསྐྲུན་ཡག་གི་གནས་སྟངས་མང་པོ་ཅིག་རེད། ཨ་ནི་དེ་གི་ཐོག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པ་ཡིན་ན་ཡང་འབྲས་སྤུངས་ཁྲི་པ་གི་མཚན་གནས་བཞེས་ཡག་ཨ་ནི་དེ་གི་ཐོག་ལ་དཔལ་ལྡན་མཁན་མོ་བློ་གསལ་གླིང་གི་མཁས་པའི་བགྲོ་གླེང་གི་གོ་སྒྲིག་བྱེད་ཡག་རི་བོ་དགེ་ལྡན་པའི་གདན་ས་ཁག་གཙོས་པའི་རིས་སུ་མ་ཆད་པའི་དགོན་སྡེ་ཁག་ནས་ཕེབས་པའི་ཚད་མའི་རྒྱལ་ཡོངས་དགུ་ཆོས་ཚུགས་ཡག་གི་འབྲས་སྤུངས་གླིང་དེ་ནང་ལོགས་ལ་ཡང་དངོས་གནས་ཞི་བདེ་བག་ཕེབས་ཀྱི་ཐོག་ནས་གང་ག་ལྷག་པར་དུ་འཛམ་གླིང་ཤར་ནུབ་གང་ས་ལ་ཡང་དད་ལྡན་པ་བརྒྱ་ཕྲག་མང་པོ་སྔ་དགོང་གཉིས་ལ་སྐོར་ར་བརྒྱབ་ནས་འབྲས་སྤུངས་གླིང་ཞི་བདེ་བག་ཕེབས་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ཞི་བདེ་བག་ཕེབས་ཆགས་པའི་སྐབས་ལ་ཕྱི་ཟླ་12པའི་ཏ་རིག་27ཉིན་པའི་ལ་ཡ། གནས་ཆུང་ཆོས་རྗེ་ཆེན་པོའི་བཀའ་ལུང་རེད་ཟེར་བ་དེ་ལས་འཕྲོས་ནས། ཨ་ནི་གནས་ཆུང་རྡོ་རྗེ་གིས་སྤྱི་ཚོགས་བརྒྱུད་ལམ་ཁག་ལ་ཆབ་སྲིད་མི་སྣ་ནང་བཞིན་གྱི་ལོག་འགྲེལ་བྱས་པའི་གནས་སྟངས་དེ་ལ་བརྟེན་ནས་སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ནས་ཞེ་པོ་ཅིག་འཁྲུགས་ཡོད། འཁྲུགས་པ་མ་ཚད་འབྲས་སྤུངས་ཀྱི་སྡེ་ནང་ལོགས་ཡིན་པ་ཡིན་ན་ཡང་དབུ་ལ་བཞུགས་མཁན་གྱི་ཅིག་སྐྱབས་རྗེ་མཁན་རིན་པོ་ཆེ་རྣམ་པ་དང་ལས་སྣ་བ་རེད། དགེ་བསྙེན་རྨོངས་པ་ཚ་ཡ་ལོ་རབས་བརྒྱ་ཕྲག་མང་པོ་གི་ལོ་རྒྱུས་ཡོད་པའི་ཐུགས་མཐུན་ཁྲིམས་གཙང་འོ་ཆུ་དང་དམ་ཚིག་གཅིག་སྒྲིལ་ཡོད་པ་དེ་འབྲས་སྤུངས་གླིང་གི་ཁོར་ཡུག་ཞོ་ནང་བཞིན་ཁྲག་ནང་བཞིན་གྱི་བཟོ་ཡག་གི་འཆར་གཞི་ཡོད་པའི་ཐོག་ནས། གནས་ཆུང་རྡོ་རྗེ་དང་ཁུ་ཐེན་གཉིས་ཀྱིས་དེ་འདྲའི་ཅིག་བསྟན་པ་ལ་བརྟེན་ནས་སྤྱི་ཚོགས་དེ་འཁྲུགས་སོང་། རྣམ་པ་ཚོ་གིས་དྲན་གྱི་རེད། ད་ཁོང་ཚོས་བཤད་ཡ་ཡོད་མ་རེད། དེ་གལ་ཆེན་པོ་མ་རེད་བ། རི་བོ་དགེ་ལྡན་པའི་གདན་ས་ཆེན་པོ་འདི་འདྲའི་ཅིག་གི་ནང་ལོགས་ལ་ཁྲག་ནང་བཞིན་དུ་ཞོ་ནང་བཞིན་དཀྲུགས་དེ་ཉེན་ཁ་ཆེན་པོ་རེད་ད། སྤྱིར་བཏང་སྐབས་དེ་དང་དེའི་དུས་སུ་ཆོས་རིག་གིས་ཡང་འགན་འཁུར་དགོས་ཀྱི་ཡོད་རེད། ཡིན་ནའི་ཁོ་ངས་ཟེར་ཡོད་མ་རེད། ངས་སྐབས་དེ་དུས་ཡང་ཞུས་པ་ཡིན། ད་ལྟ་ཡང་རེ་སྐུལ་གདན་ས་ཁག་ལ་བཞུགས་མཁན་དབུ་ལ་བཞུགས་མཁན་རྣམ་པ་ཚོ་གིས་དགོངས་པ་བཞེས་རོགས་གནང་། མ་འོངས་པ་ལ་ཡང་༸གོང་ས་མཆོག་དགུང་ལོ་དེ་འདྲའི་ཅིག་ལ་ཕེབས་འགྲོ་གི་ཡོད་རེད། གདན་ས་ཁག་ལ་སྔར་ལས་ཡིན་པ་འདི་བླ་ཆེན་མཚན་གནས་ཡོད་མཁན་ཚོ་ལ་མིང་ཆེན་འདྲ་མི་འདྲ་གི་ཐོག་ནས་དེ་འདྲ་བྱས་ཡོད་རེད། མ་འོངས་པ་ལ་ཡང་དབུ་ལ་བཞུགས་མཁན་ཚོ་ལ་མཚན་གནས་མེད་པ་བཟོ་ཡག་གི་ཉེན་ཁ་འདུག་སིང་སིང་བྱས་ནས་འཛུལ་ནས་ད་ལོ་ཞི་བདེ་བག་ཕེབས་ཞོ་ནང་བཞིན་ཡོད་པ་དེ་ཁྲག་ནང་བཞིན་བཟོས་ཏེ། མ་འོངས་པ་ལ་ཡང་༸གོང་ས་མཆོག་དགུང་ལོ་མཐོ་རུ་ཕེབས་དུས་ང་རང་ཚོ་གདན་ས་གྲྭ་ཚང་ཁག་ལ་ཤ་ཚ་བྱེད་མཁན་༸གོང་ས་མཆོག་མ་གཏོགས་ཡོད་མ་རེད་ད། གཞན་དག་ཚོ་གིས་གོ་སྐབས་བཙལ་གི་རེད། དེ་དབུ་ལ་བཞུགས་མཁན་ཚོ་གིས་མ་འོངས་པ་ལ་ཡང་དགོངས་པ་བཞེས་རོགས་གནང་། འོ་དེ་གནས་སྟངས་གཅིག་དེ། གནས་སྟངས་གཉིས་པ་དེ་གདན་ས་ཆེན་པོ་འབྲས་སྤུངས་ལ་ཡང་ཕྱག་བྲིས་ང་ཚོ་བཀྲམ་དེ་གིས་མར་བཅག་པ་ཡིན། བཅག་པ་དེ་ཡང་ཁ་ཤས་ཀྱིས་དྲན་གི་རེད། ཉེས་པ་ལ་ཉེས་པ་རང་ཡིན་ན་དྲན་སྲིད་ཀྱི་རེད། སྐབས་དེ་དུས་འབྲས་སྤུངས་གླིང་ནང་ལོགས་འཁྲུག་ཆ་ག་འདྲ་ཅིག་འགྲོ་གི་ཡོད་རེད། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་ནང་བཞིན་དུས་རབས་20ནང་ལོགས་ལ་ཡ། གྲྭ་བཙུན་ཚོ་ཡིན་པའི་སྐྱ་སེར་གང་ག་དེ། དངོས་གནས་རིག་པའི་རྗེས་འབྲང་བྱེད་དགོས་ཡོད་རེད་མ་གཏོགས་དབང་རྟུལ་དད་པའི་རྗེས་འབྲང་བྱེད་དགོས་ཡོད་མ་རེད་ད། དཔྱད་པ་དཔྱད་ཤེས་དགོས་ཡོད། དཔྱད་པ་དཔྱད་ཤེས་དུས་སྒང་ལ། ང་འབྲས་སྤུངས་གླིང་ལ་ལོ་27གྱི་སློབ་སྦྱོང་བྱས་ནས་ཡོང་མཁན་ཅིག་ཁོང་རྣམ་པ་ཚོས་ཉིན་མོ་མཐོང་བསྡད་ཡག་ཅིག་རེད། ང་ཚོའི་མིག་གིས་ཉིན་མོ་མཐོང་བསྡད་ཡག་ཅིག་ལྷ་གིས་མཚན་མོ་ལུང་བསྟན་རྒྱག་དགོས་ཡ་ཡོད་མ་རེད། ང་ཚོ་གོང་ས་མཆོག་ལ་ཡ་དད་པ་དམ་ཚིག་བཀའ་རབ་འབྱམས་དགེ་བའི་བཤེས་གཉེན་ལ་བརྩི་བཀུར་དེ་འབྲས་སྤུངས་གླིང་གི་གྲྭ་བཙུན་ཚོ་གིས་ལོ་27རིང་ལ་མཁྱེན་གྱི་ཡོད། དེ་བྱས་དུས་ང་ཚོའི་བོད་པའི་དང་པོ་རེད། ཉིན་མོ་མཐོང་ཐུབ་ཡག་དེ་མ་བསྡད་པ་བྱས། ཨ་ནི་མཚན་མོ་ལ་ཅིག་མཐོང་གི་འདུག་འདུག་བྱས་དེ་ན་ཏག་ཏག་བསྡད་ཀྱི་མི་འདུག་བ། དེའི་སྐོར་གནས་སྟངས་གཅིག་དེ་རེད། ད་ཡིན་པས་ནས་སོ་སོའི་སྒེར་གཉིས་རེད། སོ་སོའི་སྒེར་རྐྱང་པའི་ངོས་ལ་བསམ་བློ་བཏང་པས་ན་འདི་ལོ་གོང་ས་མཆོག་གི་གོ་སྟོན་གྱི་ལོ་དང་བྱམས་བརྩེ་གི་ལོ་དེ་སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ནས། ལྷག་པར་དུ་དགོན་སྡེ་འདི་འདྲའི་ཅིག་ནང་ལོགས་ལ་ཡ་ཞི་བདེ་བག་ཕེབས་དང་གནས་སྟངས་དེ་འདྲའི་སྤྲོད་ཐུབ་པ་དེ་གཟི་བརྗིད་དང་སོ་སོ་གི་སྤོབས་པ་རང་ལ་ཡ་བྱེད་དུ་ཡོད། དེ་ དེ་ངོས་ལེན་བྱེད་པའི་གནས་སྟངས་གང་ཡང་མ་རེད། གནས་སྟངས་གཅིག་དེ། གནས་སྟངས་གཉིས་པ་དེ་ངས་དེ་ལས་སྤྲོས་ནས་གཞན་དག་གང་ཡང་ཞུ་ཡ་མེད། དཔེར་ན་གནས་ཆུང་ཆོས་རྗེ་ཆེན་པོ་འདྲ་པོ་ཅིག་ཡིན་པས་ན། ཁ་སང་སོང་དང་གནས་ཆུང་ཆོས་རྗེ་ཆེན་པོ་ལ་ཡིད་ཆེས་ཡོད། ཀོ་སྟན་ལ་ཡིད་ཆེས་མེད་ཟེར་དེ་ལབ་ཆོག་གི་རེད་པ། ང་འདྲ་པོ་ཅིག་ཡིན་པ་ན་གནས་ཆུང་ཆོས་རྗེ་ཆེན་པོས་ང་ལ་ཡ། དུག་དང་ཐིག་ལེ་འདི་འདྲ་གནང་ཡོད་ཟེར་ང་ལ་ཚིག་གཅིག་ཞུ་ཡ་མེད། ད་ཡིན་པས་ན་ཡིད་ཆེས་བྱེད་ཀྱི་ཡོད། གནས་སྟངས་དེ། 92ལ་གདན་ས་ལ་སླེབས་པའི་སྐབས་ལ་ནི་ང་རང་གི་ཆོས་འབྲེལ་དངོས་ཐོག་རྩ་བའི་བླ་མ། བཀའ་རམས་པའི་དགེ་བའི་བཤེས་གཉེན་རྣམ་པ་འབྲས་སྤུངས་ལ་ཡ་གནས་ཆུང་ཆོས་རྗེ་ཟེར་ཏེ་བསྟེན་ནས་འགྲོ་གི་འདུག་བླ་མའི་བླ་མ་ཚོ་གིས་བསྟེན་གྱི་འདུག་ང་ཁོ་ཚོ་ལས་ལྷག་ཟིག་གི་ངེད་ལ་སྤོབས་པ་དང་ཡོན་ཏན་མེད། དེ་བྱས་དུས་ཁོང་རྣམ་པ་ཚོས་གུས་བརྩི་གང་ཞུས་པ་དེ་ལ་ཡ་བྱས་ནས་གནས་ཆུང་ཆོས་རྗེ་ཆེན་པོ་ལ་ཡིད་ཆེས་བྱས་དེ་ངེས་ཀྱི། ཡིན་པ་ཡིན་ན་ཡང་། སྐུ་རྟེན་ལ་ལྷ་མ་བཞུགས་ནས་མི་བཞུགས་ན་དེ་ཡིད་ཆེས་བྱེད་དགོས་རེད་ཟེར་ན་རྩ་བ་ཉིད་ནས་ཡོང་ཐུབ་ཡ་ཡོད་མ་རེད། དེ་འདྲའི་བྱེད་དགོས་ཀྱི་རེད། མ་བྱས་ན་ཅི་བྱེད་རྒྱུ་ཡོད་ཟེར་ནས་བཤད་མཁན་བྱུང་པ་ཡིན་ན། མ་འོངས་པ་དེ་འདྲའི་སུ་ལ་ཐུག་དགོས་ཀྱི་ཡོད་ན་གཟས་ཟིན་བློས་བཀོད་ཡིན་མ་གཏོགས་སྲིད་སྤྱི་ལ་དེ་མེད་ད་ཟེར་ཏེ་ངས་བརྡ་ལན་དེ། གཉིས་པ་དེ་སྐབས་དེ་དུས་སྤྱི་ཚོགས་དྲ་ལམ་ཁག་ལས་ཆབ་སྲིད་མི་སྣ་ལྟ་བུ་གནས་ཆུང་རྡོ་རྗེ་ལགས་ཀྱིས་བཀའ་མོལ་བཞི་གི་ཐོག་ནས་ཁྲིད་ཡོད་རེད། བཀའ་མོལ་དང་པོ་དེ་སྤྱི་འཐུས་ལྷན་ཚོགས་ལ་རེད། སྤྱི་འཐུས་ལྷན་ཚོགས་དང་འཛིན་སྐྱོང་བཀའ་ཤག་བར་མཚམས་འབྲེལ་མཐུད་ཅིག་གི་ཐོག་ནས་ད་ལྟ་ཁོར་ཡུག་གི་ཆབ་སྲིད་ཀྱི་དགོས་མཁོ་རང་རེད། བཀའ་ཤག་ལ་ད་གང་ཡང་ཞུ་དགོས་ཀྱི་མི་འདུག་ཡག་པོ་ཞེ་པོ་གནང་གི་འདུག་བ། སྤྱི་འཐུས་ལྷན་ཚོགས་ཀྱིས་བྱས་མ་སོང་ཟེར་དུས་ང་མ་རེད་ཁོ་མ་རེད་45ཆ་ཚང་རེད་བ། མི་དེ་འདུག་ཆ་དེ་རེད། གཉིས་པ་དེ་དཔལ་ལྡན་ཚོགས་གཙོ་མཆོག་ལ་ཡང་དེ་སྔོན་ནས་ལབ་ཡོད་རེད་ལ་ཉན་མ་སོང་ཟེར་ནས་གསུངས་པ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་གོང་ལ་ཡང་གོང་ནས་མེད་པའི་ང་ཚོས་ཀྱི་ཆེ་མཐོང་ཕུལ་ས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་ཡོད་རེད་མ་གཏོགས་དེ་ལས་སྤྲོས་པ་སྲིད་སྤྱི་ཡོད་མ་རེད་ད། དེ་བྱས་ན་ང་ཚོ་དམངས་གཙོ་དེ་ག་འདྲས་ཟེར་ནས་བྱེད་ག་མིང་འདྲ་མི་འདྲ་ཁུར་ནས་ཚོགས་གཙོ་ལ་གནོན་ཤུགས་སྤྲད། དེ་འདྲས་བྱས་འདུག་པ་ནི་སྐབས་དེ་དུས་ཚོགས་གཙོ་གིས་དང་ལེན་མ་བྱས་དེ་གཟི་བརྗིད་རེད། ཚོགས་གཙོ་སྒེར་གྱི་གཟི་བརྗིད་མ་རེད། དམངས་གཙོ་གི་གཟི་བརྗིད་རེད། མི་དེ་ཞབས་ཞུ་གཅིག་རྣམ་པ་ཚོས་མཐོང་དགོས་ཀྱི་ཡོད་རེད་ད། དེ་རེད། སྐབས་ཁོའི་དོན་ཚན་གསུམ་པ་དེ་ནང་ལོགས་ལ་ཡ་ད་རིང་སོང་ས་དེ་དགེ་ལུགས་ཀྱི་ཁོར་ཡུག་རེད་མ་གཏོགས། དགེ་ལུགས་སྤྱི་འཐུས་གཉིས་མེད་སྨྲས་པ་རེད་མ་གཏོགས་ཆོས་བརྒྱུད་སྤྱི་འཐུས་10ཆ། བཀའ་ལུང་དང་འགལ་བ་ལྟ་བུ་ཅིག་གི་གནས་སྟངས་དེ་གསུངས་པ་རེད། གནས་སྟངས་དེ་རེད། གནས་སྟངས་དེ་དང་འབྲེལ་བའི་ཐོག་ལ་ཡ། མཐའ་མའི་དེ་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། ཆོས་བརྒྱུད་སྤྱི་འཐུས་10ཆ་གནས་ཆུང་གི་ལུང་བསྟན་དང་འགལ་བ་འདྲ་པོ་ཅིག་གསུངས་ཡོད་རེད། དེ་དམིགས་ཡུལ་དེ་ས་འོག་ད་ལྟ་ཚོ་གི་དམིགས་ཡུལ་དང་འབྲེལ་བའི་ཐོག་ནས་ཆོས་བརྒྱུད་བླ་ཆེན་ཆ་ཚང་ལ་བརྡ་ལན་གཏོང་ཡ་ཡིན་པའི་སྐད་ཆ་རེད། ཡིན་ན་དམིགས་ཡུལ་འགྲུབ་ཡོད་མ་རེད། བརྡ་ལན་དུ་འགྲོ་ཐུབ་ཡོད་མ་རེད། འགྲོ་མི་ཐུབ་པ་དེ་ངའི་གཟི་བརྗིད་མ་རེད། ཞྭ་སྒྲིག་གི་གཟི་བརྗིད་མ་རེད། དཔལ་ལྡན་འབྲས་དཀར་སྤུངས་པའི་སྐྱབས་ཡུལ་དགོན་གནས་སྟོང་ཕྲག་མང་པོ་གི་གཟི་བརྗིད། བློ་གཟུ་བོར་གནས་པའི་གཟི་བརྗིད། དབང་རྣོན་དད་པའི་རྗེས་འབྲང་མ་ཡིན་པ། དབང་རྣོན་རིག་པའི་རྗེས་འབྲང་དེ་གི་ཐོག་ནས་བདེན་པ་ལ་བདེན་པའི་རྒྱབ་སྐྱོར་བྱས་དེ་གི་ཐོག་ནས་ཆོས་བརྒྱུད་གཞན་དག་ལ་ཁྱབ་ཐུབ་ཡོད་མ་རེད་མ་གཏོགས་ཁོས་མ་རུང་ཤང་ཐོག་དེ་དེ་འདྲ་རེད། མཐའ་མ་དེ་ཡང་ཁོང་གིས་ག་འདྲས་གསུངས་ཡོད་རེད། དགེ་ལྡན་པ་ལ་མཚན་ཤས་འགྲོ་གི་འདུག་ཟེར་ནས་གསུངས་པ་རེད། རེད། ཁོ་བཤད་མཁན་ངོ་མ་ཚ་ན་ང་ཚོ་ངོ་ཚ་ཡག་དེ་རེད། གནས་ཆུང་རྡོ་རྗེ་ཟེར་ཡག་དེ་འདས་པའི་ལོ་རྒྱུས་ནང་ལ་ཡག་པོ་གང་ཡང་ཡོད་མ་རེད། བཙན་བྱོལ་བོད་མིའི་སྤྱི་འཐུས་ལྷན་ཚོགས་ཀྱི་2005གི་ལོ་ལ་ཡ། མདོ་སྨད་སྤྱི་འཐུས་ཧོས་ཚང་འཇིགས་མེད་ཀྱིས་ཁོ་ལ་ཚུལ་ཁྲིམས་སྡོམ་པ་ཡོད་དང་མེད་ཀྱི་གནས་སྟངས་དེ་གྲོས་ཚོགས་ནང་ལོགས་བགྲོ་གླེང་བྱས་ཡ་དེ་ཡ་དེ་རེད། ཁོ་གནས་སྟངས་གཅིག་དེ་རེད། གནས་སྟངས་གཉིས་པ་དེ་ཁོ་ཐོན་འགྲོ་བའི་སྐབས་ལ་ཡ། ཐོན་ཡ་ལ་དཀའ་ངལ་འཕྲད་ཡ། ཐོན་ཡ་གསར་འགྱུར་བརྒྱུད་ལམ་ཁག་ལ་ཤིས་ཙང་བླ་མ་ཟེར་ཏེ་ད་ལྟ་རྡོ་རྗེ་རྒྱག་པ་དེ་རེད་ད། ཁོ་དེ་ནས་ཕར་ཚོགས་པ་ལ་བྲོས་པའི་ལོ་རྒྱུས་ཡོད་རེད། ཁོ་རང་གནས་སྟངས་ག་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ལས་ཕལ་ཆེར་དགེ་ལྡན་པ་ལ་མཚན་ཤས་བཟོ་མཁན་དང་དེ་ཚོ་ཆོས་བརྒྱུད་སྤྱི་འཐུས་དང་ང་ཚོ་ཡིན་པའི་ཟེར་འདྲ་པོ་མཚན་ཤས་པུ་ར་ཁོས་བཟོ་ཚར་རེད། ལྕགས་ཀྱི་ཞྭ་མོ་གོན་མེད་ན་ཁོ་དུག་ལོག་བརྗེ་དགོས་ཀྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་མ་བྱས་ལ་བགྲོ་གླེང་འགྲོ་ཡ་གནས་སྟངས་གཅིག་དེ། ད་མཐའ་མའི་གདོང་དེ། མཐའ་མའི་གདོང་དེ་སྐུ་རྟེན་དང་འབྲེལ་བའི་ཐོག་ལ་གནས་ཆུང་ཆོས་རྗེ་ཆེན་པོ་ལ་ཡིན་ད་ཡིན། སྐུ་རྟེན་དང་གནས་ཆུང་གཉིས་ཁྱད་པར་བཤད་དེ་ང་2016ལ་ནི་ངས་ཁྱད་པར་ཤེས་པ་ཡིན་པ་དང་ང་སློབ་གཉེར་བྱེད་པའི་སྐབས་ལ་གནང་ཡི་གནང་ཐུབ་མེད། 2016ལ་ཆབ་སྲིད་ལ་ལག་པ་འཆང་དང་ལྷག་པར་དུ་ང་གནས་ཆུང་སྐུ་རྟེན་དེ་ལ་དེ་ལབ་དགོས་ཡ་དེ་གནས་སྟངས་ག་དུས་བྱུང་སོང་ཟེར་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་ལོགས་གནས་ཆུང་སྐུ་རྟེན་ལ་དྲི་བ་དྲིས་ལན་ཅིག་བྱས་སོང་། དྲི་བ་དྲིས་ལན་དེ་ནང་ལོགས་ལ་ཁོ་རང་གིས་འཆར་སྣང་གི་སྤྱི་འཐུས་ལྷན་ཚོགས་ཡག་པོ་མེད་པ། སྤྱི་འཐུས་ལྷན་ཚོགས་ལ་སྡུག་ཅག་ཡོད་པ་མང་པོ་བཤད་སོང་། འཆར་སྣང་དེ་ཡོད་པ་ནང་བཞིན་ལྷ་ཕབ་པའི་ཁ་ལ་ཡང་ད་ག་རང་ལབ་འདུག་གི་འདུག་གྲོས་ཚོགས་དེ་ཡག་པོ་མི་འདུག་གྲོས་ཚོགས་དེ་དོགས་པ་འདུག་གྲོས་ཚོགས་ཅིག་བྱས་དེ་བྱས་དུས་གང་ལ་ལྷ་རེད་མི་འདུག་སྐུ་རྟེན་ཡིན་པ་དེ་གནས་སྟངས་དེ་གི་ཐོག་རེད། གནས་སྟངས་གཉིས་པ་དེ། བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་རེད། སྲིད་ཟུར་བློ་བཟང་སེང་གེ་ལ་སོགས་པ་ལ་བསྟོད་ར་ཚིག་གཅིག་ཕུལ་མྱོང་ཡོད་མ་རེད། ད་ལྟ་བཀའ་ཤག་དེ་ལ་ཕུལ་སྟངས་ལ་བལྟས་པ་ཡིན་ན་གནས་ཆུང་སྐུ་རྟེན་དེ་གི་ཞལ་བཞེས་དེ་ལ་ཡ་གནས་ཆུང་ཡིན་པ་ལ་ངོས་འཛིན་རྩ་བ་ཉིད་ནས་ཞུ་ཐུབ་ཀྱི་མི་འདུག་དེ་དངོས་ཡོད་བདེན་ཚིག་རང་གི་ཐོག་ལ་ཡིན། དེ་གི་སྐོར་ལ་ཡ་རྒྱབ་ལ་ཡ་གནས་སྟངས་ར་འཕྲོད་དགོས་ངེས་ཅིག་བྱུང་ཟེར་ན་ངས་ད་ལྟ་དུས་དེ་ཞུ་ཡ་ཡིན། རྒྱབ་དཔུང་ག་འདྲས་ཅིག་ཁྲིད་པ་ཡིན་ན་བཟོད་བསྲན་ཀླད་ཀོར་ཡིན་ད། འོ་དེ་ངས་ཐག་ཆོད་ནས་ཞུ་གི་ཡོད།